ཡང་བོད་རྒྱལ་ལོ་དྲ་ཚིགས་ནས་བཞུགས་པའི་སྤུན་གྲོགས་རྣམ་པ་སྐུ་ཁམས་བཟང་། ད་ཚེ་རིང་འོད་ཟེར་གྱི་རྙིང་པ་རེད། དྲ་ཚིགས་རྫུན་མ་རེད་ལབ་འདྲ་བོ་དང་། འོ་དེ་ཚོ་ཚང་མ་ཤེས་ནས་ཆོས་ཟེར་ནས་སྐད་ཡོད་མ་རེད་བསམ་གྱི་འདུག་ཚེ་རིང་འོད་ཟེར་གྱི་ནི་དྲ་ཚིགས་གཉིས་ཡོད་ཁོ་ལ། ཨོ་ཡ། དྲ་ཚིགས་གཅིག་དེ་ནི་ཁོ་རང་སྒེར་གྱི་དྲ་ཚིགས་ཡིན། དྲ་ཚིགས་གཅིག་དེ་ནི་ཁོ་རང་གི་ད་རྩོམ་ཡིག་དང་དེ་འདྲའི་གི་བྲི་ས་གི་དྲ་ཚིགས་ཡིན་ཟེར། གཅིག་དེ་ནི་2008་གི་ལོ་ལ་ཨ་ནི་བརྟན་པོར་བྱས་པ་ཡིན་ཟེར། ཨ་ཡ། གཅིག་དེ་ནི་ཨ་ཡ་དེ་བྱས་ནོ་བརྟན་པོ་བྱས་པ་ཡིན། གཉིས་ཆ་དེ་ཁོ་རང་གི་དྲ་ཚིགས་རེད་ཟེར་ནས་ཡོངས་སུ་རྫོགས་པ་གསལ་བསྒྲགས་བཟོ་བཞག་འདུག་དེ་འདྲའི་འདྲ་བོ་ཅིག་བཤད་བསྡད་དེ་ཆོས་ཟེར་ནས་སྐད་ཡོད་མ་རེད་ད། ད་ཆོས་ཡོད་པ་དེ་ག་རེ་རེད་ལབ་པ་ཡིན་ན། ཟླ་བ་དམངས་གཙོ་དུས་ཆེན་དེ་རེད། ཟླ་བ་དམངས་གཙོ་དུས་ཆེན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་རྒྱ་གར་གྱི་རྒྱལ་དར་གནམ་ལ་འཕྱར་དགོས་ཡ་འདྲ་བོ་དང་། བཀའ་བློན་དང་བཀའ་ཤག་ཡོངས་སུ་རྫོགས་པ་དེ་ཨ་ཡ་གངས་ཅན་སྐྱིད་གཤོངས་ནས་སླེབས་བྱས་ནས། ཨ་ནི་རྒྱ་གར་གྱི་རྒྱལ་གླུ་བཏང་བྱས་ནས། ཨ་ནི་རྒྱ་གར་གྱི་དར་ཆ་དེ་གནམ་ནས་འཕྱར་ཡ་དེ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཨ་ནི་ལུགས་སྲོལ་ཅིག་ཡོད་བསྡད་པ་རེད། དར་སྲོལ་དང་ལུགས་སྲོལ་ཅིག་ཡོད་བསྡད་པ་དེ་རེད། རྒྱ་གར་དམངས་ཚོགས་ཡོངས་སུ་རྫོགས་པ་ལ་གུས་ཞབས་མཚོན་ཡ་གི་ཆེད་དུ། དམངས་ཚོགས་ལ་དགའ་ཞེན་ཅན་ཡོངས་སུ་རྫོགས་པ་དེ་གི་ཨ་ནི་གུས་ཞབས་མཚོན་བསྡད་པ་དེ་རེད། དེ་ད་ལྟ་བློ་བཟང་སེང་གེ་ལོ་10་གི་ནང་ལོགས་ལ་ལོ་རྟག་པ་ལ་མ་ཆད་པ་དང་། ཨ་ནི་སྔོན་མ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་སུ་ཡང་ན་འཚམས་འདྲི་དང་དར་ཆ་གནམ་ནས་སྒྲེང་ཡ་ཚང་མ་ཐམས་ཅད་ཡོངས་སུ་རྫོགས་བསྡད་པ་དེ་རེད། ད་ད་ལོ་བསྟན་པ་ཚེ་རིང་གིས་ཨ་ནི་རྒྱ་གར་དམངས་གཙོ་དུས་ཆེན་ལ་ཨ་ནི་ཅིག་འཚམས་འདྲི་ནས་ཞུ་ཡ་རེད་ལབ་ཡ་ཅིག་མ་གཏོགས་བྱས་པ་ཅིག་དར་ཆ་གནམ་ནས་འཕྱར་ཡ་མཐོང་ཡ་མེད་པ་དང་། རྒྱ་རི་སྒྲོལ་མ་མཐོང་ཡ་མེད་པ་དང་། ཨ་ཡ་ད་སྒྲོལ་མ་བསམ་གཏན་མཐོང་ཡ་མེད་པ། ཨ་ནི་ཚང་མ་མཐོང་ཡ་མེད་པ་ཅིག་ཆགས་བསྡད་ཡ་དེ། རྒྱུ་མཚན་ག་ལ་རེད། ག་རེ་ཐུག་གོ་རེད་དེ་བཤད་རེད་ད། ད་སྔོན་མ་གི་བཀའ་ཤག་གི་སྐབས་སུ་འདྲ་བོ་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་མེད་པ་ཡིན་ན། ཨ་ནི་ཆོས་རིག་བཀའ་བློན། ཨོ་ཡ། བཀའ་ཤག་གི་ཚབ་བྱས་ནས་རྒྱ་གར་གྱི་རྒྱལ་དར་གནམ་ནས་འཕྱར་དགོས་ཡ་འདྲ་བོ་དང་། འཕྱར་གྱི་ལུགས་སྲོལ་ཡོད་པ་དང་། ཨོ་ཡ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དཔང་རྟགས་དང་གསར་འགྱུར་ནས་ཐོན་པ་དཔང་རྟགས་ཡོངས་སུ་རྫོགས་པ་དེ་བཏང་བཞག་ཡོད། ཨ་ནི་དེ་འདྲའི་སྐོར་ལ་བགྲོ་གླེང་ཅིག་བྱས་པ་ཡིན་ན། ཨ་ནི་ང་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོད་རེད་འདྲ་བོ་བསམ་གྱི་འདུག་ར། ཚེ་རིང་གི་དེ་རེད། ད་བསྟན་པ་ཚེ་རིང་གི་སྐབས་སུ་ལ། ཨ་ཡ་དྲ་རྒྱ་ནང་བསྟན་པ་ཚེ་རིང་གི་པར་ཅིག་བཞག་ཨ་ནི་རྒྱ་གར་གྱི་དམངས་གཙོ་དུས་ཆེན་དེ་ལ་སྐད་ཆ་ཅིག་བཤད་རེད་ལབ་ཡ་འདྲ་བོ་ཅིག་མ་གཏོགས་བྱས་པ་ཅིག་གི་མཐོང་ཡ་མི་འདུག་གོ་ཡ་མི་འདུག་རྒྱ་རི་སྒྲོལ་མ་མཐོང་ཡ་མི་འདུག་ཐར་ལམ་སྒྲོལ་མ་མཐོང་ཡ་མི་འདུག་རྣམ་རྒྱལ་སྒྲོལ་མ་མཐོང་ཡ་མི་འདུག་ཚང་མ་མཐོང་ཡ་མི་འདུག་ཟེར། ད་ག་རེ་བྱས་ཤག་རེད། ད་རྒྱ་གར་དམངས་གཙོ་དུས་ཆེན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལོ་བསྟན་པ་ཚེ་རིང་གི་སྲིད་སྐྱོང་དེ་གིས་དར་ཆ་གནམ་ནས་འཕྱར་ཡ་མེད་འཇོག་དང་། རྒྱ་གར་གྱི་རྒྱལ་གླུ་ལེན་ཡ་མེད་འཇོག་ཨ་ནི་དམངས་གཙོ་དུས་ཆེན་ལ་ཨ་ནི་འཚམས་འདྲི་ནས་ཞུ་ཡིན་ལབ་དྲ་ཐོག་གཅིག་པོ་ཅིག་ལ་འགྲོ་བསྡད་དེ་མ་གཏོགས་བྱས་པ་ཅིག་གི་སྲུང་བརྩི་ཞུ་མི་དགོས་ཀྱི་རྒྱུ་མཚན་ག་རེ་རེད། ཡང་ན་ཀོ་རོ་ན་གི་ན་ཚ་ཡིན་པ་ཡིན་ན། ཨ་ནི་ཁ་སང་ཁྲིམས་འགལ་གྱི་ཁྲིམས་ཞིབ་པ་དེ་ཚང་གིས་ཨ་ནི་ལ་དྭགས་ཀྱི་དེའི་ཁྲིམས་འགལ་གྱི་ལས་ཀ་བྱས་ཏེ་ངེད་ཀྱི་ད་ཁྲིམས་ཞིབ་པ་ཡིན་ལབ་ཡ་དེ་ཚོ་དམ་འབུལ་བྱེད་ཡ་འདྲ་བོ་དང་། ཨ་ནི་ཁ་རས་ཁོ་རང་མ་བརྒྱབ་དམ་འབུལ་བྱེད་ཡ་འདྲ་བོ་དེ་འདྲའི་ལས་ཀ་བྱས་བསྡད་འདུག་ཨ་ཡ། ད་བསྟན་པ་ཚེ་རིང་གིས་ཨ་ནི་ག་རེ་བྱས་ནས་རྒྱ་གར་གྱི་དམངས་ཚོགས་ལ་ངོ་རྒོལ་བྱེད་ཀྱི་རེད་པས། ཨ་ནི་དམངས་ཚོགས་ལ་རྡོག་རོལ་བཏང་གི་རེད་པས། ཡང་ན་བཙན་བྱོལ་སྒྲིག་འཛུགས་དེ་ངོས་ལེན་མ་བྱས་པར་བྱས་ནས། བཙན་བྱོལ་སྒྲིག་འཛུགས་མེད་པའི་ཆ་ནས། ཨ་ཡ་རྒྱ་གར་གྱི་རྒྱལ་དར་དང་བོད་ཀྱི་རྒྱལ་དར་དེ་ཚོ་མི་འཕྱར་བའི་གི་ལས་འགུལ་དེ་འགྲོ་གི་ཡོད་རེད། སྤེལ་གི་ཡོད་རེད། དམངས་ཚོགས་ལ་ངོ་རྒོལ་བྱས་བྱས་ནས། ཨ་རི། ཡང་ན་བོད་ཀྱི་བོད་མིའི་སྒྲིག་འཛུགས་དེ་ཨ་ནི་སྒྲིག་འཛུགས་ཀྱི་མེད་པ། ད་ཚོགས་པ་ཅིག་མེད་པ། ག་གེ་དེ་མེད་པ། ཨ་ཡ་ག་གེ་དེ་མེད་པ། ད་ག་ཟེ་ཅིག་ད་རྡ་རམ་ས་ལ་པ་ཅིག་ལ་ཨ་ནི་ཁོ་རང་ཚོ་གི་དར་ནག་ཚོགས་པ་དང་གཅིག་བྱས། ས་འོག་དར་ཐག་གི་དཔལ་འབྱོར་སྒྲུབ་ས་གི་དེ་འདྲ་གི་ལས་ཁང་ཅིག་ཆགས་བསྡད་པའི་བཟོ་འདྲ་བོ་ཅིག་རེད་པས། ཨ་ནི་ག་རེ་རེད། ཨ་ནི་དེ་ཚོ་ཚང་མ་བྲོ་བ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོ་བོད་མི་ས་ཡ་དྲུག་གི་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་བོད་མི་ས་ཡ་དྲུག་གི་སྐུ་ཚབ་མཚོན་པ་དང་། ཨ་ཡ་སྒྲིག་འཛུགས་མཚོན་པ། རྒྱལ་ཁབ་མཚོན་པ། ཨ་ཡ་དམངས་གཙོ་ཀ་བ་ཚང་དེ་ཡན་ལག་བརྒྱད་ལྡན་ཅིག་གི་ཨ་ནི་ཚོགས་པ་ཡག་པོ་ཅིག་བསམ་དུ་ཡོད་དུས་ཙམ་པ་ལ་བསྟན་པ་ཚེ་རིང་གིས་ད་ག་རེ་བྱས་ནས་དེ་འདྲ་གཏོར་མེད་གཏོར་བཤིག་དང་གཏོར་བརླག་བཏང་འོང་གི་རེད། དེ་ཚོ་ཚང་མ་བྲོ་བ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། དྲི་བ་བརྒྱུད་དོ་སྣང་ཚོགས་པ་སོགས། དྲི་བ་བརྒྱུད་དོ་སྣང་ཚོགས་པ་སོགས། དེ་འདྲ་སྤོ་བ་དེ་དངོས་གནས་རེད་ལ་ཉིད། ཨ་རི་ནས་བསྟན་པ་ཚེ་རིང་གིས་ད་གསར་འགོད་པར་ཐུག་ཕོད་ཀྱི་ཡོད་མ་རེད། སྔོན་མ་ཡིན་པ་ཡིན་ན་རྒྱ་གར་གྱི་དམངས་གཙོ་དུས་ཆེན་ལ་ཨ་ནི་གསར་འགོད་པ་འདི་ཚོ་མཇལ་བྱས་ནས། གསར་འགོད་པ་དེ་ཚོ་ལ་སྐད་ཆ་བཤད་བྱས་ནས་རྒྱ་གར་གྱི་དམངས་གཙོ་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཡོད། དམངས་གཙོ་ཟེར་དེ་ནི་སྐོར་ལ་སྐད་ཆ་འདྲ་བོ་བཤད་ཡ་འདྲ་བོ་དང་། ཨ་ཡ་ད་རྒྱ་གར་གྱི་གསར་འགོད་པར་དེ་ཚོ་ཐུག་ཡ་འདྲ་བོ་དང་དེ་འདྲ་ཅིག་བྱེད་དགོས་གོ་རེད་བ། ཨ་རེ་ནི་བསྟན་པ་ཚེ་རིང་དེ་ཚོ་ཐུག་ཕོད་གོ་མ་རེད། དེ་ཚོ་ཐུག་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ཐམས་ཅད་དུ་དྲི་བ་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་འདུག་བསམ་གྱི་འདུག་ཨ་ཡ་ལྷན་རྒྱས་ཚོ། ད་ཀླད་པ་དེ་རང་གི་མགོ་ལ་བཞག་བྱས་ནས་ཀླད་པ་དེ་བེད་སྤྱོད་ཡག་པོ་བཏང་བྱས་ནས་དྲི་བ་དྲི་དགོས་ཡ་ཅིག་རེད་འདུག་མ་གཏོགས་ཉེན་ཁ་ཚ་རེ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 ་འགྲོ་སྡོད་འདུག་ད། ཨ་ཡ་ད་རྗེས་མ་དེ་ནི་གཉིས་ཁ་ངོ་ཁ་ད་རྒྱ་ཁ་ཆགས་ས་རེད་ད་ད། ཨོ་ཡ་ད་དེ་གཉིས་ཐུག་ཅིག་བཏང་བཞག་ཡོད། གོང་མ་གི་བཀའ་ཤག་དེ་ཚང་གི་ད་ལོ་རབས་60་རྒྱ་གར་ལུང་པར་བསྡད་པ་རེད་བ། དེའི་ནང་ལོགས་ཡོངས་སུ་རྫོགས་པ་ལ་འཚམས་འདྲི་དང་། ཨ་ནི་རྒྱ་གར་གྱི་རྒྱལ་དར་ནང་ལ་ཕྱག་གཡུག་དང་། རྒྱ་གར་གྱི་རྒྱལ་གླུ་ལེན་ཡ་འདྲ་བོ་དང་། ཨ་ནི་རྒྱ་གར་གྱི་གསར་འགོད་པ་དང་བོད་པའི་གསར་འགོད་པ་དེ་ཚོ་ཐུག་བྱས་ནས། ཨ་ནི་བོད་མི་ས་ཡ་དྲུག་གི་སྐུ་ཚབ་མཚོན་པའི་བཀའ་ཤག་གིས། ཨ་ནི་རྒྱ་གར་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་དམངས་གཙོ་ལོངས་སུ་སྤྱོད་ཐུབ་པ་དེ་ལ། ཨ་ནི་དགའ་བ་དང་སྤྲོ་བ་ཡོད་ཟེར་ནས་ཞུ་དགོས་ཀྱི་རེད་བ། གསར་འགོད་པ་དེ་ཚོ་མ་ཐུག་བྱས་ནས་ད་འདི་ཚོ་ངས་ད་ལྟ་དེ་བརྙན་ཐུང་ཅིག་བཏང་བཞག་ཡོད། དེ་ཚོ་ཚང་མ་དེ་གོང་གི་བཀའ་ཤག་དེ་ཚོ་གི་ལས་ཀ་བྱེད་སྟངས་དང་ཨ་ནི་གསར་འགོད་པར་ཐུག་སྟངས་དེ་ཚོ་རེད། ཨོ་ཡ་ད་བསྟན་པ་ཚེ་རིང་དེ་རིང་གི་ཕྱི་ཟླ་དང་པོ་གི་ཏ་རིག་26་ལ་རྒྱ་གར་དམངས་གཙོ་དུས་ཆེན་ལ་ཨ་ནི་ད་ག་ཚོད་དྲ་ཐོག་ནང་ལ་ཅིག་ག་རེ་རེད། Radio Free Asia གི་ནང་ལོགས་ལ་ཅིག་སྐད་ཆ་ཅིག་བཤད་བཟོ་དུས་ཙམ་པ་ལ་སྐད་ཆ་བཤད་ཡོད་མ་རེད། ད་ག་ཚོད་ཅིག་ཡིག་ཐོག་ཅིག་བཀོད་བཟོ་དུས་ཙམ་པ་ལ། དར་ཆ་སྒྲེང་མཁན་ཡོད་མ་རེད། འོ་རྒྱལ་གླུ་ལེན་མཁན་ཡོད་མ་རེད། གསར་འགོད་པ་ལ་སྐད་ཆ་བཤད་མཁན་ཡོད་མ་རེད། གྲ་མ་འདྲེ་སྲིད་དེ་གས་གས་དེ་ཡོད་མེད་པ་དེ་ག་རེ་བྱས་ནས་ཆགས་པ་རེད། བསྟན་པ་ཚེ་རིང་མེད་པ་ཡིན་ན་རྡ་རམ་ས་ལ་མེད་པ་ཡིན་ན། ཨ་ཡ། རྒྱ་རི་སྒྲོལ་མ་ག་ལ་འགྲོ་པ་རེད། རྒྱ་རི་སྒྲོལ་མ་མེད་པ་ཡིན་ན། ཨ་ཡ། ཐར་ལམ་སྒྲོལ་མ་ག་ལ་འགྲོ་པ་རེད། ཐར་ལམ་སྒྲོལ་མ་མེད་པ་ཡིན་ན། ཨ་ནི་ག་རེ་རེད། ད་དབྱངས་ཅན་སྒྲོལ་མ་དེ་ལ། དེ་ག་ལ་འགྲོ་པ་རེད། ཕྱི་སྲིད་བཀའ་བློན། ཨ་ཡ། ད་ཚང་མ་ཐམས་ཅད་ཁ་གྲག་མི་ཕོད་ན་ག་རེ་ཆགས་པ་རེད། ད་ག་རེ་ཆགས་པ་རེད་ཟེར་དེར་ད། དྲི་བ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ད། ཁ་གྲག་ཡ་མེད་རྒྱུ་དེ་ག་རེ་ཆགས་པ་རེད། ད་ང་རང་ཚོ་གི་སྐུ་པར་བདེན་པ་དང་རྫུན་མ་ཟེར་ཕར་ར་བཞག་བྱས་ནས་རོ། གོང་ས་ཡིད་བཞིན་ནོར་བུ་སྐུ་པར་ཡར་གཏོང་མ་གཏོང་ཟེར་དུ་སེམས་པ་སྐྱིད་པོ་བྱས་མི་འདུག་བ། ད་བསྟན་པ་ཚེ་རིང་འདི་ཚོ་ཁ་གྲག་ཡ་མེད་རྒྱུ་དེ་ག་རེ་ཆགས་པ་རེད་ཟེར་ད་དྲི་བ་དེར་ད།